བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། གོང་ས་མཆོག་གིས་སྤྱི་ལོ་2005་ཟླ་བ་3་པའི་ཚེས་18་ལོ་གསར་དཔྱིད་ཆོས་སྐབས་སྩལ་བའི་བཀའ་སློབ། གཞན་ཕན་གྱི་ལྷག་བསམ་དང་། བོད་མིའི་གཅེས་ནོར། མདོ་དོན་བོད་གངས་ཅན་ལྗོངས་སུ་ཕ་མེས་ནས་དར་རྒྱས་བྱུང་བའི་སེམས་རྒྱུད་བཟང་པོའི་རིན་ཐང་ལྟ་བ་དང་། གཞན་ཕན་གྱི་ལྷག་བསམ་བཟང་པོའི་རིན་ཐང་དེ་དག་ང་ཚོའི་གཅེས་ནོར་ཡིན་པས་དུས་ནམ་ཡང་བློས་གཏོང་ཐབས་མེད། ང་ཚོར་ཕྱི་དངོས་པོའི་ཡར་རྒྱས་ངེས་པར་དགོས་པ་དང་། དེ་དང་མཉམ་དུ་དེང་དུས་ཤེས་ཡོན་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན། རང་ཅག་ལ་ཕ་མེས་ནས་ཡོད་པའི་བཟང་པོའི་རྩ་ཆེའི་རིན་ཐང་དེ་དག་རིམ་བཞིན་ཉམས་ཉེས་སུ་གྱུར་ཚེ། བོད་ཁ་བ་གངས་ཅན་ལྗོངས་སྡུག་བསྔལ་གྱི་རྒྱ་མཚོའི་ནང་ལྷུང་རྒྱུ་ལས་འོས་གཞན་མེད། ཐུགས་རྗེ་གནང་།